རྒྱ་གར་སྐད་དུ་ན་མོ་ཏྲཀ་ཛྙཱ་ན་སཱ་ག་ར། བོད་སྐད་དུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཕྱག་འཚལ་ལོ། ཨེ་མ་ཧོ། ངོ་བོ་ཀ་དག་བཟང་མོ་ཡུམ་ཆེན་དབྱིངས། རང་བཞིན་ལྷུན་གྲུབ་སྒྱུ་འཕྲུལ་མཁའ་འགྲོའི་ཚོགས། ཐུགས་རྗེ་ཟུང་འཇུག་ཡེ་ཤེས་མཚོ་རྒྱལ་ལ། རྟག་ཏུ་མི་ཕྱེད་དད་པས་ཕྱག་འཚལ་ལོ། ཡེ་ཤེས་དབྱིངས་ཀྱི་མཁའ་འགྲོ་འདི་ཉིད་ཀྱིས། འཇིག་རྟེན་འདི་དང་ཞིང་ཁམས་བསམ་ཡས་སུ། རྫུ་འཕྲུལ་མཛད་པ་ཚད་བཟུང་ལས་འདས་ཀྱང་། འདིར་ཤིན་ཏུ་བསྡུས་ཏེ་ཅུང་ཟད་བསྟན། སྐྱེ་མེད་ཆོས་སྐུ་རྒྱལ་ཡུམ་ཀུན་བཟང་མོ། འགག་མེད་ལོངས་སྐུ་རྡོ་རྗེ་རྣལ་འབྱོར་མ། སྤྲུལ་སྐུའི་རོལ་རྩལ་ཏྲཀ་དབྱངས་ཅན་ཞེས། ཁ་བའི་ལྗོངས་འདིར་གདུལ་བྱ་དུས་བབ་ཚེ། གཟིགས་སྟངས་དང་བཅས་བརྡ་རྟགས་འཇའ་ཐིག་ཚུལ། ཡབ་མང་མཁར་ཆེན་དྲན་པ་ནམ་མཁའ་དང་། ཡུམ་མང་ནུབ་མོ་དགེ་བ་འབུམ་བྱས་སར། བྲག་གྲོང་མེ་ལོང་བྲིས་ལ་ལྷུམས་སུ་ཞུགས། གནས་ཁང་15། ཨུཏྤལ་ཁ་དོག་ལྔ། ཐོབ་ཙམ་གྲུབ་གསུང་འོད་ཀྱིས་འཇིག་རྟེན་ཁྱབ། ཉི་ལུས་རྒྱན་བྱེད་བདུད་རྩིའི་ཟས་ལ་སྤྱོད། འདོད་འབྱུང་ནོར་རྙེད་སྟོང་གསུམ་ཞིང་དུ་སྨོན། དེ་སོགས་ཡབ་ཡུམ་རྨི་ལྟས་དྲུག་དྲུག་བྱུང་། རྒྱབ་རི་བྲག་ལ་ཧ་རི་ནི་ས་ཤར། ཡང་རྫོང་ཕུག་ཏུ་མཁའ་འགྲོའི་སྐུ་བརྙན་སྣང་། དུས་བཟང་དཔའ་བོ་མཁའ་འགྲོ་མངོན་སུམ་མཆོད། དབང་ཆེན་ཤར་ལྷོ་གླིང་ལས་25འི་དུས། འཇའ་འོད་དྲ་བས་དབུས་གཙང་གླིང་དགུ་འབྲེལ། དྲི་ཞིམ་མངད་པས་ཕྱོགས་རྣམས་ཐམས་ཅད་ཁྱབ། ཡུམ་ལ་གཉིས་མེད་བདེ་སྟོང་ལྡན་པའི་ངང་། མགོ་མཇུག་མ་ལྡོག་ལག་པར་བརྩིས་མ་ཐག་ཡབ་ཡུམ་གཉིས་གསོལ་ཕྱག་ཀྱང་ལན་གསུམ་འཚལ། འཇམ་དཔལ་སྒྱུ་འཕྲུལ་དུ་ཚར་གཅིག་ལྷག་ལྟེ་བ་གཅོད་ཚེ་ངོ་མཚར་ཚིག་བཞི་བྱུང་། དབུ་སྐྲ་ལྕང་ལོ་ཐོད་སྐམ་སེམས་ཕྲེང་དཀར། པདྨའི་མདའ་ལྟར་སྐྲ་བསྙིལ་ལྗགས་སྟེང་སྲིང་། ཤིན་ཏུ་རྣམ་མཛེས་སྤྱན་གསུམ་ཁྲ་ཧྲིག་འདུག་གང་བའི་སྒོ་དྲུང་གཡུང་དྲུང་རིས་སུ་བྱོན། དེ་ལ་མེ་ཏོག་སྣ་ཚོགས་དེ་བཞིན་འཁྲུངས། ལྷ་རྣམས་རོལ་མོའི་སྒྲ་བསྒྲགས་མཆོད་སྤྲིན་བཅས། སྤྲིན་དཀར་ཀློང་ནས་མངོན་སུམ་མཆོད་ཅིང་བལྟ། གནས་ཡུལ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ཀྱིས། མེ་ཏོག་ཆར་ཕབ་བདུད་རྩིའི་དྲི་ཆབ་གསོལ། རྒྱ་མཚོའི་གོས་ཡངས་རྣམ་པ་དྲུག་ཏུ་གཡོ། བྲག་འདིའི་ཆུ་མིག་དེ་རྣམས་མཚོ་རུ་བརྡོལ། སྣང་བར་མཚོ་ལ་འཇའ་འོད་དྲ་བས་འབྲེལ། མཚོ་དེ་ལ་ཕྱོགས་ཤ་མར་བའི་བུ་སར། ཙན་དན་སྡོང་པོ་ཧ་རི་ནི་སའི་སྔགས། ལོ་འདབ་བརྒྱན་པ་ཤར་གྱི་སྐྱེས་པར་གྱུར། གྲོང་རྣམས་དད་ནོར་འདུས་ཏེ་ངོ་མཚར་གླེང་། འོན་ཀྱང་དཔྲལ་བའི་མིག་འདིར་ཐེ་ཚོམ་ཡོད། སྐྱེས་སྨེ་ཉིད་ཀྱི་ཕྱག་གཡོན་བཀད་པའི་མོད། གཟིམ་གྱི་བཟུང་འཕྲལ་དེའང་འཇའ་ལྟར་ཡལ། སླར་ཡང་ཞལ་བཟུང་ལས་ནི་འོད་ཟེར་གཉིས། འཕྲོས་ཏེ་རི་ལུང་དང་ནི་ལབ་ཏུ་སོང་། ཟླ་ཞག་སྐྱེ་འཕེལ་ཡ་མཚན་གཞན་ལས་ཆེ། མཐོང་བས་ཡིད་འཕྲོག་ལྷ་ཡི་བུ་མོ་འདྲ། 11ལོན་ཚེ་སྡིག་བློན་ཤ་ཏ་ཡིས། ཆུང་མ་བྱེ་མའི་བྲག་ཐོད་བཙོན་དུ་བཟུང་། རྐང་ལག་ལྕགས་བརྒྱབ་ཁང་བར་སྒོ་འཆར་བཅུག་ཇག་སོང་བལྟས་པས་མ་མཐོང་བདག་མར་འཁྲུག་སླར་ཡང་བལྟས་པས་མདའ་གང་ནམ་མཁའ་ལ། གཟི་བརྗིད་ལྟར་མི་བཟོད་བྲག་སྐྱིལ་ཀྲུང་བཞུགས། ལྕགས་སྒྲོག་བཞི་བོ་ཐིགས་པ་ཧྲིམ་ཧྲིམ་འབབ། དེ་མཐོང་སྡིག་བློན་ཤིན་ཏུ་ཁྲོས་ནས་སུ། འདི་ནི་བདུད་དམ་བགེགས་ཀྱི་ལབ་སོ་སྨྲས། དྲག་ཤུལ་ང་རོས་སྐུ་ལ་བརྡུང་བརྡེག་བྱས། དེ་ནུབ་བཙོན་གྲོང་གོ་མཚོན་ལྡན་པ་འགས། གྲོང་རྒྱང་སྣང་བར་ཉི་མའི་ཟེར་དང་འགྲོགས། ལ་བ་དཀར་གསོལ་བདེན་མགུར་དབྱངས་བཅས། སྒོམ་འཕྲང་ལྔ་ལ་ཟངས་ཐར་ཚུལ་དུ་བྱོན། མཁར་ཆེན་གདོང་དུ་ཕ་བོང་དཀར་པོ་ལ། སྐུ་ཞབས་བཞེས་ཀྱང་ཤིན་ཏུ་གསལ་བོར་བཞུགས། མངའ་བདག་རྒྱལ་པོའི་དྲུང་དུ་ཐབས་ཀྱིས་བྲོས། མཁན་ཆེན་བོ་དྷི་ས་ཏྭ་ལ་སོགས་པའི། དམ་པ་མང་པོ་རྡོ་རྗེ་གསུང་གིས་བསྔགས། དཔལ་གྱི་དབང་ཕྱུག་དྲུང་ནས་ཡི་གེ་བསླབ། ལོ་ལྔར་རིག་གནས་ཀུན་བསླབ་མཁས་པར་སྦྱངས། ཆུ་མིག་མཚོར་བྱུང་ ཚ་འདི་མཚོ་རྒྱལ་གསོལ། མངའ་བདག་བཙུན་མོ་མཁར་ཆེན་བཟའ་ཞེས་གྲགས། མཚོ་རྒྱལ་རྣམ་ཐར་ཨུཏྤལ་ཕྲེང་བ་ལས། འཇིག་རྟེན་མཛའ་མཐུན་ལེའུ་དང་པོ། ཨེ་མ་ཧོ། དེ་ནས་གུ་རུ་དུས་གསུམ་མཁྱེན་པ་རྗེའི་སྨོན་ལམ་མཐུ་ཡིས་བོད་དུ་སྤྱན་དྲངས་ཤིང་། ས་གཞི་བྱིན་རླབས་སྐུ་རྟེན་གཙུག་ལག་ཁང་། གསུང་རྟེན་དམ་ཆོས་ཐུགས་རྟེན་དགེ་འདུན་སྡེ། མ་བྱུང་སངས་རྒྱས་བསྟན་པ་ཕུན་ཚོགས་འདི། མུན་པའི་གླིང་དུ་ཉི་ཟླ་ཤར་བ་བཞིན། འཕགས་ཡུལ་སློབ་དཔོན་མདོ་སྔགས་དམ་ཆོས་བསྒྱུར། དེ་ཚེ་མངའ་བདག་རྒྱལ་པོ་རྩེ་གཅིག་འདིར། སངས་རྒྱས་བསྟན་པར་སྨིན་གྲོལ་གསང་སྔགས་ཆོས། ཞི་བའི་ཆེད་དུ་བཀའ་དྲིན་གསོ་བའི་ཕྱིར། ཞི་དྲག་གཞོན་ནུ་མ་སོགས་བརྒྱད་ཁྲི་བདུན། གུ་རུ་ཉིད་ལ་ཕུལ་བའི་དགྱེས་བཞིན་དུ། རྒྱལ་པོར་ཁྲ་མཆོག་ཟབ་གནད་མང་པོ་གནང་། མཚོ་རྒྱལ་བརྩེ་བ་ཆེན་པོས་རྗེས་སུ་བཟུང་། དུར་ཁྲོད་ཚོགས་ཁང་བདེ་སྟོང་ཡེ་ཤེས་བསྒོམ། དབང་བསྐུར་རྒྱུད་བཤད་རྒྱུན་སྨིན་གྲོལ་མཛད། ལྷ་ཡང་ཆུ་ཕུ་དགེ་བའི་བྲག་ཕུག་བྱོན། འཆི་མེད་མགོན་པོ་སྒྲུབ་པའི་ཚེ་དབང་གྲུབ། དེ་ནས་ཡར་ཀླུང་ཤེལ་གྱི་བྲག་ཕུག་ཏུ། གུ་རུ་ཉིད་ཀྱིས་སྒྲུབ་ཆེན་བཀའ་བརྒྱད་ཀྱི། དཀྱིལ་འཁོར་ཞལ་ཕྱེ་རྗེ་འབངས་25ལ། སྨིན་བྱེད་དབང་བསྐུར་མེ་ཏོག་གར་བབས་བཏགས། ཉིད་ཀྱི་མེ་ཏོག་བྱང་གི་དར་དུ་བབས། བུ་ཏོ་དམ་མའི་ཟབ་གནད་ཀུན་བསྡུས་ནས། བསྐྱེད་རྫོགས་ཟུང་འཇུག་བསྟན་ནས་ཉམས་སུ་བླངས། ཟླ་བ་6ནས་མཆོག་གི་དངོས་གྲུབ་ཐོབ། ཕུར་པ་གདངས་ཙམ་ཞིང་བཅུའི་དགྲ་དང་བགེགས། གྲངས་མང་དུས་གཅིག་གསོད་དང་འདྲེན་པར་ནུས། གཙང་པོ་གྱེན་ལོག་རི་བྲག་ཟང་ཐལ་ཞིག། དངོས་ཡོད་དངོས་མེད་པའང་ཡོད་པར་བསྒྱུར། རྫུ་འཕྲུལ་ཡ་མ་ཟུང་གིས་འཇིག་རྟེན་གང་། ཕམ་ཉེས་ཟ་འདྲེ་བཏུལ་ཞིང་སྤྲིན་འགབ་བཅད། བྱང་པའི་བྲག་ལ་ཕུར་པའི་ལན་འགའ་བཏབ། སྙིང་པོ་སྔགས་ཕྲེང་བྲག་ལ་རང་བྱོན་བབས། དེ་སྐབས་བོན་གྱི་གསེར་མཚོ་གཞོ་གང་འཕངས། མེ་ཆུ་གོ་ལོག་དེ་ཡང་ཡུམ་མཚོར་བསྒྱུར། ཆོས་མིན་རྩོད་པའི་ཕམ་བྱས་ཕྱོགས་སུ་བསྐྲད། རྫུ་འཕྲུལ་མཚོ་བྲག་གངས་ཆེན་བཞི་བཞི་རུ། གྲུབ་རྟགས་ངོ་མཚར་མ་བྱུང་རེ་རེ་བཞག། ཤམ་བུར་ཞག་བདུན་ཉི་མ་སྟོད་ལ་མནན། ཀླུ་ཁམས་ཆུ་བོ་བྱེ་མའི་སྦུབས་སུ་དྲངས། བོད་ཁམས་ཕན་བདེ་མཛད་པ་རྒྱ་ཆེར་བསྟན། 36བར་དུ་རྗེ་དང་འགྲོགས། དེ་ནས་གུ་རུ་རྗེའི་ལུང་བསྟན་བཞིན། རྒྱ་གར་ཨ་ཙར་ས་ལའི་མཚོ་དུ་ཕྱིན། རྒྱ་བལ་མཚམས་ནས་ཇག་པ་མི་ལྔར་འཕྲད། སྐུ་ཡི་རྒྱན་འཕྲོག་ཇག་བྱེད་ཁོང་རྣམས་ལ། དགའ་བཞི་ཡེ་ཤེས་ངོ་སྤྲོད་དེ་ཀར་ཐོབ། ལྔ་བོ་ལས་མ་སྤངས་པར་བྱང་ཆུབ་ཐོབ། དེ་ནས་རྒྱ་གར་ནུབ་ཕྱོགས་ཤན་དང་གྲོང་། སླེབས་ཚེ་རྒྱལ་པོ་དབུ་བཅད་ཞག་གསུམ་ལོན། ཀུན་གྱིས་སྨྲེ་སྔགས་འདོན་པར་ཇི་སྙེད་བྲིས། རྒྱལ་པོ་ཡུལ་ངོར་ས་ཟིན་དེ་གསོ་མཁན། ཉིན་ན་རྒྱ་ཁྲི་དུ་ཕྱི་ལྟར་ཕྲན་དང་འཕྲད། ཉིད་ཀྱིས་བསད་དུ་གསོལ་ནས་བཟུང་བློན་གྱི་ཁྲི་དུ་བུར་གྱུར་ངེས་བཞུགས་མཛའ་བཞུགས་ཕྱག་རྒྱས་རྒྱས། ལན་གསུམ་དེ་འཕྲལ་དབུགས་ཀྱི་རྒྱུ་འགྲུལ་བྱས། སླར་ལ་སོན་བྱུང་ངོ་མཚར་ལོ་རྒྱུས་བགྲངས། ཐམས་ཅད་ཡིད་ཆེས་ཕྱག་འཚལ་གསོལ་བ་བཏབ། རྒྱལ་པོ་ཅི་འདོད་བྱ་དགར་སྟེར་ཅིག་གསུངས། ཤར་ཕྱོགས་བློན་པོའི་བུ་འདོད་བྱས་པ་ཡི། ཐམས་ཅད་འཛུམ་དགོད་དུ་ཁྲེལ་མེད་གཏམ་མ་སྨྲ། བག་གཅིག་ལས་མེད་དེའང་ལྷ་ལྟར་མཛེས། གསེར་དང་བཅུད་དུ་མཉམ་ཁྲིད་ཀྱང་ལོན་རེ་སྐན། རྒྱལ་པོ་འདི་རྒྱལ་ཁྲི་བྱིན་འདི་ཡི། བློན་ལ་གཞི་རྟེན་མཛོད་གསུངས་དེ་བཞིན་བྱས། གུ་རུའི་ལུང་བསྟན་དགོས་པའི་གྲོས་བཏབ་ཀྱང་། ཁྲེལ་དགོད་མང་བྱས་བུ་དང་ཉིས་འགྱུར་ཟེར། ཉི་མར་ཉིན་ན་སྟེར་བཞིའི་རྒྱལ་ཁྲིམས་དཔང་། མཚོ་རྒྱལ་དུར་ཁྲོད་དུ་གནས་བྱོན་རོ་ལངས་ཟེར། རྒྱུད་སྡེ་དེ་ཡི་སྔར་བྱས་བུ་ཡང་བཞིན། ཨ་ཙར་ས་ལའི་དཔའ་བོ་མཐོང་རག་གི། ཟག་མེད་བདེ་སྟོང་ཡེ་ཤེས་ཆེས་ཆེར་འཕེལ། བདེ་ཆེན་དོན་བསྒོམ་དེ་ཡང་གྲུབ་པ་ཐོབ། ཡབ་ཡུམ་མཛོད་ཀྱི་ཆོས་བཟུང་རྒྱ་གར་སོགས། ཕྱོགས་བརྒྱ་མཐའ་འཁོབ་ཞབས་བཅགས་བྱིན་གྱིས་བརླབས། མཐོང་ཐོས་དྲན་རེག་འབྲས་བུ་དོན་དང་ལྡན། འགྲོ་བ་མང་པོ་ཐར་པའི་ལམ་ལ་བཀོད། 48བར་དུ་དེ་དང་འགྲོགས། དེ་ནས་ཨ་ཙར་ཡེ་ཤེས་དྭངས་མའི་ལས། གྲུབ་མཐའི་ཨོ་རྒྱན་ཡུལ་སོགས་མཁའ་སྤྱོད་མྱུར། མཚོ་རྒྱལ་བར་ཡུལ་ཤིང་སྒོ་བྲག་ཕུག་ཏུ། ཏིང་འཛིན་གཡོ་མེད་རྡོ་རྗེ་ལྟར་བཞུགས་ཀྱང་། དེ་ཚེ་ཉིན་མཚན་མི་དང་མི་མིན་གྱི། སྒྱུ་འཕྲུལ་སྐབས་ལྟ་བླང་དོར་མང་དུ་བྱུང་། དང་པོ་མེ་ནང་བཅུག་པས་དེ་མདོག་འགྱུར། ཆུ་ནང་བསྐྱུར་བས་ཆུ་སྟེང་སྐྱིལ་ཀྲུང་བཞུགས། ས་འོག་མནན་པས་སྟེང་དུ་ཡང་ཡང་བྱུང་། བྲག་གཡང་བསྒྲིལ་བས་གྱེན་ལོག་རང་གནས་བཞུགས། དུག་སྦྲང་གསོལ་བས་སྔར་བས་གཟི་མདངས་རྒྱས། མཚོན་གྱིས་བརྒྱབ་ནས་ལྟོས་མེད་ནམ་མཁའ་ལྟར། དེ་མཐོང་ཐམས་ཅད་ངོ་མཚར་བླ་མར་བཀུར། ཆོས་དང་གདམས་ངག་ཞུས་པར་རྫུ་འཕྲུལ་གྱི། ཆེ་བ་མང་བསྟན་སྨིན་གྲོལ་རྒྱ་ཆེར་བསྩལ། མཐོང་ཐོས་དྲན་རེག་འབུམ་ཕྲག་18་གྲངས། དགེ་སྦྱོང་འབྲས་བུ་བཞི་ཐོབ་ས་ལ་བཀོད། ཁ་ཅིག་འཕོ་མེད་དགོངས་པ་མངོན་དུ་གྱུར། དངོས་བརྒྱུད་བསྟན་འགྲོའི་དོན་ཡང་དཔག་མེད་བྱུང་། དེ་ནས་མོན་ཡུལ་བྲག་དཀར་རྫོང་དུ་བྱོན། ཡུལ་གྱི་བགྲེས་མོ་བཀྲ་ཤིས་འཁྱིལ་འདྲེན་གྱི། ཁྱིམ་གཉིས་ཞབས་ཏོག་བསྒྲུབས་ནས་རྗེས་སུ་འབྲངས། སྟག་ཚང་ཕུག་པར་གུ་རུའི་གཟུངས་མར་ཕུལ། སླར་ཡང་པདྨའི་ལུང་བསྟན་བལ་ཡུལ་བྱོན། གནོད་སྦྱིན་སུམ་ཐུར་རིན་ཆེན་གཏེར་མངའ་བའི། ཀ་ལ་སག་ཏུ་བརྙེས་ནས་ལྷོ་བྲག་ཏུ། གུ་རུ་རྗེ་ལ་ཕུལ་བས་སྔར་བཞིན་རྒྱས། དེ་ནས་སྔོན་གྱི་སྡིག་བློན་སི་ཏའི་ཕྱི། ངུ་འབོད་དམྱལ་བར་སྐྱེས་ཤིང་འོ་བརྒྱལ་གཟིགས། དམྱལ་ནས་བྱོན་ནས་ཞི་ཁྲོའི་དར་ཞིར་བྱས། སྒྲུབ་པ་མཛད་པས་ཚ་གྲང་སྡུག་བསྔལ་ཞི། ཤ་དུས་གཙོ་བྱས་འདྲེན་སྟོབས་རྒྱ་ཆེར་མཛད། སྐབས་སུ་སེམས་ཅན་དམྱལ་བར་འཁོར་བ་སྟོངས། ལྷ་གནས་རིགས་དྲུག་སོ་སོའི་གནས་སུ་བྱོན། སྣ་ཚོགས་གང་འདུལ་འཕྲིན་ལས་བསམ་མི་ཁྱབ། དེ་ནས་རྒྱ་གར་ནུབ་ཕྱོགས་མཁའ་འགྲོའི་གླིང་། བྱོན་ནས་ལྷ་ཀླུ་གནོད་སྦྱིན་གྲོགས་བྱས་ཏེ། རིན་ཆེན་དུ་མས་གུ་རུའི་སྐུ་ཚབ་ནི། འབུམ་ཕྲག་བདུན་བཞེངས་མི་མཇེད་ཁམས་གསུམ་སྤེལ། མ་འོངས་འགྲོ་བའི་བསོད་ནམས་རྟེན་དུ་བཞག། འཇོག་པོ་གནས་གཤེགས་རྒྱུ་འབྲས་ཆོས་བཤད་ཅིང་། ཀླུ་ཡི་འགྲོ་མང་བྱང་ཆུབ་ལམ་ལ་བཀོད། མཁའ་ལྡིང་བྱས་ཚུན་གནོད་པའི་རྒྱུན་ཡང་བཅད། གངས་རིའི་ཕོ་བྲང་དབང་ཕྱུག་ཡབ་ཡུམ་གྱིས། སྤྱན་དྲངས་བླ་མེད་ཆོས་བསྟན་ཕྱོགས་བཞི་ཡི། མུ་སྟེགས་སངས་རྒྱས་བསྟན་ལ་དད་གུས་བྱུང་། འཇིག་རྟེན་གྲགས་ཆེན་གཏེར་བདག་ལ་སོགས་པས། སོ་སོའི་གནས་སུ་སྤྱན་དྲངས་བསྙེན་བཀུར་བྱས། སྲོག་སྙིང་ཕུལ་ནས་དམ་བཞག་སྲུང་མར་བསྐོས། རྩེ་གསུམ་གང་ནས་གསོ་རིག་རྒྱུད་བཞི་བཏོན། ཕྱོགས་བཅུའི་ཁམས་ནས་དམ་ཆོས་བསྡུ་བ་མཛད། མཁའ་སྤྱོད་ཞིང་གཉེར་དབང་དང་ལྡན་པ་ཞེས། རྟག་ཏུ་འགྲོ་དོན་སྐྱོ་ངལ་མེད་པར་མཛད། ཟུར་བསྟན་འགྲོ་བའི་གཉེན་གཅིག་མཚུངས་པ་མེད། མཚོ་རྒྱལ་རྣམ་ཐར་ཨུཏྤལ་ཕྲེང་བ་ལས། འཇིག་རྟེན་འདིའི་མཛད་ལེའུ་གཉིས་པའོ། འཇིག་རྟེན་འདིའི་མཛད་ལེའུ་གཉིས་པའོ། ཨེ་མ་ཧོ། དེ་ནས་པདྨའི་བཀའ་བསྡུ་མཛད་ཙ་ན། ཤར་ཕྱོགས་གུ་རུ་རྣམ་པར་སྣང་བ་དང་། ལྷོ་ཕྱོགས་གུ་རུ་རིན་ཆེན་རྒྱལ་པོ་དང་། ནུབ་ཕྱོགས་གུ་རུ་པདྨ་གཟི་བརྗིད་དང་། བྱང་ཕྱོགས་གུ་རུ་དྲི་མེད་འོད་གསལ་བ། དབུས་ཕྱོགས་གུ་རུ་འོད་ཟེར་མཐའ་ཡས་པ། སྐུ་ལྔའི་བཀོད་པ་ཆོས་སྐུའི་ཞིང་ཀུན་ཁྱབ། དེ་ལས་ལོངས་སྐུའི་སྤྲིན་མང་རབ་འཕྲོ་བ། དེ་ཡི་བ་སྤུའི་ཁུང་བུ་གཅིག་ལའང་། སྤྲུལ་སྐུའི་ཞིང་ཁམས་རབ་ཏུ་མང་པོ་ཡོད། དེ་དག་ཀུན་ལ་གུ་རུ་པདྨ་རེ། ཟབ་གཏེར་འཛད་མེད་ནམ་མཁའི་མཛོད་དུ་གནས། གུ་རུའི་གསུང་དབྱངས་ནམ་མཁའ་མཐར་ཁྱབ་སྟེ། འཇིག་རྟེན་འདིར་གནས་བཀའ་ཡི་བསྡུ་བ་བྱས། དེ་རིགས་18་ཚུལ་གྱིས་བའི་ཤིང་རྟ། མ་འོངས་ལས་ཅན་འཕྲད་པར་སྨོན་ལམ་བཏབ། དེ་ནས་པད་འབྱུང་རྗེ་ཡང་སྤྲིན་ཡུལ་གཤེགས། མཚོ་རྒྱལ་ཉིད་ཀྱང་ཞིང་འདིར་ལོ་200་བཞུགས་ནས། བསྟན་འགྲོའི་དོན་མཛད་གཏེར་བཞི་བསྡམས། འཕྲིན་ལས་མཛད་པ་བསམ་མི་ཁྱབ་པར་བསྟན། སྐུ་དངོས་འགྲོ་དོན་རྫོགས་ཚེ་མཚོ་རྒྱལ་ཡིན། བཀྲ་ཤིས་ཕྱི་འདྲེན་ཀ་ལ་སག་ཏུ་དང་། རྣམ་གསུམ་ཤིང་རྒྱུད་ཟབ་ལུང་རི་ཡི་རྩེར། སྤྲུལ་ལས་མར་བྱོན་ཚེས་10་ཕྱག་ཕེབས་ནས། མཁའ་སྤྱོད་གཤེགས་སོང་བོན་འབངས་ཕོ་མོ་འདི། རང་རང་འཚམ་པའི་ཆོས་གསུང་ཚོགས་འཁོར་བསྐོར། བཞེས་པ་ཟིན་ནས་ཉིད་ཀྱི་ཕྱག་གཉིས་ཀྱིས། མཁའ་འགྲོ་གཉིས་ལ་རེག་པའི་ཀུ་མུ་ད་ཐལ། 16་འདབ་བདུན་ཉིས་འགྱུར་ཐུགས་ཀར་བསྣམས། ནམ་མཁར་འཕགས་ཤིང་སྐུ་ཡི་གནས་དང་བཅས། འོད་ཟེར་ཁ་དོག་ འཕྲོ་ཕྱོགས་བཅུར་ཁྱབ། ཉི་མ་ཟླ་བའི་འོད་ཀྱང་མོག་མོག་གྱུར། དེ་ཚེ་རྔ་ཡབ་གླིང་ནས་དཔའ་བོ་དང་། མཁའ་འགྲོའི་ཚོགས་རྣམས་སྤྲིན་ཕུང་གཏིབས་བཞིན་བྱོན། ནམ་མཁར་བར་སྣང་འཇའ་འོད་ཐིག་ལེས་ཁྱབ། དྲི་བསུང་ངད་ལྡན་མེ་ཏོག་ཆར་པ་བབས། སྣ་ཚོགས་མཆོད་སྤྲིན་རོལ་མོའི་སྒྲས་བསུས་ཏེ། སྐུ་ལུས་འོད་ཕུང་རྣམ་པར་མཁའ་ལ་གཤེགས། སླར་ཡང་ལས་སྐལ་ལྡན་པར་སྣང་བའི་ངོར། སྐུ་མདོག་དམར་པོ་སྤྱན་གསུམ་རས་རྒྱན་ཅན། པདྨ་རི་ཁྲོད་ཚངས་པའི་གསུང་དབྱངས་ཀྱིས། གདམས་ངག་ཞལ་ཆེམས་མང་སྣང་འཇའ་ལྟར་ཡལ། བོན་འབངས་ཉ་མོ་བྱེ་ཚན་བཏོན་པ་བཞིན། ཕྱག་འཚལ་བ་ལ་སྨྲེ་སྔགས་གསོལ་འདེབས་བཏོན། ཞག་བདུན་བར་དུ་དབྱངས་ཅན་སྒྲོལ་བསྟོད་སོགས། རྒྱུད་མང་སྒྲ་སྙན་གདངས་བཞིན་རང་སྒྲ་གྲགས། དེ་བཞིན་གཡའ་བྲལ་མཁའ་ལ་འཇའ་སྤྲིན་འཁྲིགས། འོད་དང་སྒྲ་ཡིས་རྣམ་པར་འཁྱུད་ཅིང་འགེངས། དགུན་གྲང་ལྷགས་པ་སེར་ཞིང་དབྱར་དུས་བཞིན། འཁྱག་རླུང་ལྟར་འབུབས་ལྗོན་འབྲས་མེ་ཏོག་འཁྲུངས། བོད་ཁམས་ཀུན་ཀྱང་ཕན་བདེའི་དཔལ་ལ་སྤྱོད། མ་འོངས་སྤྲུལ་པ་རྒྱ་མཚོའི་འགྲོ་དོན་བྱེད། མཚོ་རྒྱལ་རྣམ་ཐར་ཨུཏྤལ་ཕྲེང་བ་ལས། རྫུ་འཕྲུལ་མཛད་པའི་ལེའུ་གསུམ་པའོ། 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 ཨེ་མ་ཧོ། དེ་ལྟར་གུ་རུའི་ཐུགས་བཞིན་གཟུངས་མ་ལྔའི། མཆོག་གྱུར་དབྱངས་ཅན་སྤྲུལ་པ་མཚོ་རྒྱལ་གྱི། རྣམ་ཐར་བསྡུས་པ་ཨུཏྤལ་ཕྲེང་མཛེས་འདི། མ་འོངས་དད་མོས་དང་བ་འདྲེན་པའི་ཕྱིར། མཁའ་འགྲོ་སྡེ་བཞིའི་འཕྲུལ་གྱིས་ཡི་གེར་བྲིས། དྲང་སྲོང་ཉེར་གཏད་འབྱུང་པོའི་ཁམས་སུ་སྦས། ཤེས་རབ་སྙིང་རྗེའི་ལས་འཕྲོ་ཅན་ཁྲིད་ཤོག། ཤེས་རབ་སྙིང་རྗེའི་ལས་འཕྲོ་ཅན་ཁྲིད་ཤོག།